Hello guys, welcome to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ངའི་མིང་ལ་བདེ་ཆེན་དཔལ་འཛོམས་ཡིན། ངའི་སྐྱེས་ཡུལ་དེ་ཀྲུ་ཀྲིང་ཨ་རུ་ན་ཅལ་གཞིས་ཆགས་ནས་ཆགས་བསྡད་ཡོད། ད་འདི་བརྙན་ཐུང་འདི་ལ་ཡང་ང་སྐད་ཆ་ཁ་ཤས་ཅིག་བཤད་སྙིང་བྲོ་སོང་ཡ། ད་ང་རང་ཆ་བཞག་ན་ཡང་འདི་བསམ་བློ་འདི་ངས་སྔོན་མ་ནས་འཁྱེར་བསྡད་ཡོད། དེ་བརྙན་ཐུང་འདི་ཡང་མ་བཟོས་སྔོན་ནས་ཁོ་ཡང་སྐད་ཆ་ཨེ་འདྲ་ར་བཤད་དགོས་བསམ་སོང་། ཡིན་ན་ཡང་ཧོབ་ཏེ་མེད་དྲན་པ་བྱེད་ཡ་དང་ཨེ་འདྲ་ཡང་སྣང་མེད་ཀྱི་ཨེ་འདྲ་ཆགས་སོང་ཡ། ད་ངེད་ཀྱི་བརྙན་ཐུང་གཟིགས་མོ་བ་རྙིང་པ་རུ་ནི་ཧ་གོ་ཡོད་ཀྱི་རེད་ཡ། ངེད་ཀྱི་བརྙན་ཐུང་སྔོན་དེ་ལ་ན་ངས་དབྱིན་སྐད། ཧིན་དི། བོད་ཡིག་ཚང་མ་ངས་ཡ་ག་ལོར་བསྲེས་ནས་རྒྱག་ཡིན་ར། ཚང་མ་ཡ་སྤྲེལ་རི་བཏང་ནས་ཨེ་འདྲ་ར་རྒྱག་ཡིན་ར། ཚང་མ་ར་མ་ལུག་བོད་སྐད་ན་བོད་སྐད་གཙང་མ་མེད། དབྱིན་ཇི་ན་དབྱིན་ཇི་གཙང་མ་མེད། ཧིན་དི་ན་ཧིན་དི་གཙང་མ་མེད་ཕྱིན་ཡོད། ཚང་མ་སྤྲེལ་ནས་རྒྱག་ཡིན་ར། ནི་ཞེ་དྲག་ཞེ་དྲག་ང་རང་ང་རང་ལྟད་མོ་ལྟ་དུས་ནས་ང་རང་ང་རང་ཞེ་དྲག་ཞེ་དྲག་ཡོད། འདི་ཧ་ལས་པ་རོ་ཡོད། ཡག་པོ་རོ་མཐོང་མ་སོང་ཡོད། མཉམ་དུ་ང་ལ་གཟིགས་མོ་བ་ཨེ་འདྲ་ཧ་ཅང་མང་པོ་རོ་དེ་ཡོད་མ་རེད་ཡོད། བརྒྱ་དང་ཁ་ཤས་མ་གཏོགས་ཡོད་མ་རེད་ཡོད། ཡིན་ན་ང་རང་ང་རང་ད་ཡོད། དེ་རིང་ངས་ཅིག་ང་རང་འབད་བརྩོན་ག་རེ་བྱེད་དགོས་བསམ་ན་ཡོད། བོད་སྐད་རྒྱག་ན་བོད་སྐད་གཙང་མ་བྱེད། ནི་དབྱིན་སྐད་རྒྱག་ན་དབྱིན་སྐད་གཙང་མ་ཨེ་འདྲ་རྒྱག་ཅིག་ཡོད། ང་རང་ཐོག་ནས་གང་ང་རང་ཐོག་ནས་འབད་བརྩོན་ཡག་པོ་ཨེ་འདྲ་འབད་བརྩོན་ཨེ་འདྲ་བྱེད་དགོས་བསམ་བསྡད་ཡོད་ར། ནི་ང་ཚོ་ཅིག་བོད་ཡིག་ག་ཅིག་ག་ལོག་རེད། ང་ཚོ་བོད་ཡིག་ཐོག་ནས་གཏམ་དཔེ་འདྲ་ན་ཡོད་ར། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ལབ་དེ་ནི་བསམ་བློ་ཅིག་བཏང་དུས་དངོས་གནས་རེད་བསམ་གྱི་འདུག་ཡོ། ང་དབྱིན་ཇི་ཤེས་ན་རེད། ཧིན་དི་ཤེས་ན་རེད། ཀོ་རི་ཡ་གི་སྐད་ཤེས་ན་རེད། ཇ་པ་ནིས་སྐད་ཤེས་ན་རེད། ག་རེ་ཡིན་ན་རེད། ཧ་ལས་གེ་གེ་ཡོད་མ། གལ་སྲིད་ཁྱེད་རང་ང་ཅིག་སོ་སོ་ཡ་ཅིག་ཕ་སྐད་དེ་དྲན་པ་བྱས་ན་ནི་ཁྱེད་རང་ཡོ། ཞེས་ཁྱེད་རང་ཡོ་སྐད་ག་ཚོད་སྐྱོ་ཡོ། 100 200 ག་ཚོད་ཤེས་ན་ཡང་ཁྱེད་རང་ངོ་ཚ་ཁྱེད་རང་ཡོ་གེ་གེ་སྟོན་ཡོད་མ་རེད། ད་ག་ཅིག་སོ་སོ་ཡ་ཅིག་མེན་སོ་སོ་ཅིག་གཙོ་བོ་ཤེས་མཁན་དེ་དྲན་པ་བྱས་ཚར་ན་ཚར་ར། ཡིན་ཨེ་འགྲོ་ར་ཞིག་ང་རང་བསམ་བསྡད་ཡོད། ནི་གལ་སྲིད་ཡ་ང་འགྲོ་དཔེ་བཞག་ན་ཡོ། ང་ཡོ་ཆུང་དུས་ནས་ཡོ་ངས་ཡོ་ང་ཆུང་དུས་ནས་ང་བོད་སྐད་ཤེས་ཀྱི་ཡོད་མ་རེད་ད་ཡང་། ཆུང་དུས་ནས་ང་ཚོ་སྐད་ང་ཚོ་འདི་པད་མ་བཀོད་ཡིན་ཙམ་པ་ནི་པད་མ་བཀོད་ལ་སྐད་ཁ་ཁ་ཞིག་ཡོད་རེད། པད་མ་བཀོད་སྐད་ཁ་ཁ་ཞིག་ཡོད་རེད་ཡ། ཆུང་དུས་པཱ་ལགས་ཨ་མ་ཨ་ཅག་ཅོ་ཅོ་ཚང་མ་མཉམ་དུ་པད་མ་བཀོད་ཡོད་ཅིག་སྐད་རང་གལ་དེ་ཡོད་ར། ད་སློབ་གྲྭ་ལ་ལོ་5 6ལ་སློབ་གྲྭ་བཏང་ར། བཏང་དུས་ནི་བོད་སྐད་འདི་གཞི་ནི་ཕ་ནི་བོད་སྐད་འབྲི་ཡས་ཀློག་ཡས་ཚང་མ་སློབ་གྲྭ་ཡ་དེ་ཅོན་ཏ་སློབ་གྲྭ་ནས་སྦྱང་ཡས་སྟ་འདི་ག་ལོ་ཡི་འགོ་བཙུགས་ཡིན་ར། འགོ་བཙུགས་བྱས་ནི་ཨ་ད་བོད་ཡིག་བོད་སྐད་གཙང་མ་རྒྱག་ཐུབ་ཡ། འབྲི་ཐུབ་ཡ། ཀློག་ཐུབ་ཡ་ཚང་མ་བོད་གཞུང་དང་ནི་གོང་ས་མཆོག་གི་བཀའ་དྲིན་རེད་བསམ་ནས་ནི་ཨ་ད་ཡོ་བསམ་བློ་ཅིག་བཏང་དུས་བསོད་ནམས་ཡོད་ཆེན་པོ་རེད་ཤག་ཡ། ཨ་ད་འབྲི་ཐུབ་ཡ་ཀློག་ཐུབ་ཡ་ཚང་མ་བཀའ་དྲིན་ལ་འདི་ཚང་མ། གལ་སྲིད་ང་ཨ་ད་ཨེ་འདྲ་བོད་སྐད་དང་དེ་ཚོ་མ་ཤེས་ན་ནི་ང་ད་དཀའ་ལས་ག་ལ་འོ་རེད། དཀའ་ངལ་རོ་འཕྲད་དེ་ཡོད་རེད་བསམ་གྱི་འདུག་ཡ། ནི་ཨ་ད་ང་ཨེ་འདྲའི་ཤ་ཏག་ཏག་ཤེས་མཁན་ཆེ་ཚང་མ་གོང་ས་མཆོག་གི་བཀའ་དྲིན་ཆེ། བོད་གཞུང་གི་བཀའ་དྲིན་རེད་བསམ་ནས་ང་རང་ང་རང་ཡོད། དགའ་སྣང་ཡོད། ནི་ང་རང་འདི་ལ་ཡོད་སྤྲོ་བ་ཆེ། དེ་ཚོ་ཡོད་ར། མཉམ་དུ་འདི་ལ་འདི་བཤད་དགོས་བསམས། ཨ་ད་ང་ཡི་བོད་སྐད་རྒྱག་དེ་ཡོད། བོད་སྐད་ད་ངས་གཙང་མ་སྐྱོན་སྐྱོར་དང་ང་རང་གང་ཐུབ་ཐུབ། ང་རང་གང་ཐུབ་ཐུབ་རྒྱག་དེ་ངས་རྒྱག་ཡོད་ར། ཡིན་ན་ཡང་ང་ཚོ་གི་སྒྲ་གདངས་ཡོད། སྒྲ་གདངས་ཏོག་ཙམ་མི་འདྲ་ཡོང་སྲིད་ཀྱི་རེད། ད་གཞིས་ཆགས་མི་དང་ང་ཚོ་དེ་ཡོད་ར། སྒྲ་གདངས་ཏོག་ཙམ་མི་འདྲ་ཡོང་སྲིད་རེད། ག་རེ་བྱས་ལབ་ན་ད་ངས་བཤད་པ་ནང་བཞིན་རེད། ནི་ང་ཚོ་དེ་པད་མ་བཀོད་ཡོད་དུས་ཙམ་པ་ནི་ང་རང་ཚོ་ཆུང་དུས་ནས་ད་ནང་ལ་གུང་སེང་འགྲོ་དུས་ཡོད། སྤུན་ཀྱག་སྤུན་མཆེད་ཚང་མ་ཡིན་དུས་པད་མ་བཀོད་རྒྱག་གི་ཡོད། ད་ག་རང་ཡིན་ནི་གཞན་པ་པད་མ་བཀོད་ཡིན། པད་མ་བཀོད་ཅིག་སྐད་རྒྱག་གོ་ར། ནི་ང་ཚོ་སློབ་གྲྭ་ལ་ཡིན་ནས་ཆུང་ཆུང་ལ་ཡང་ཚོ་པད་མ་བཀོད་ཡོད་མ། པད་མ་བཀོད་ཡོད་སྐད་ཡོད་རྒྱག་ཡོད། ང་ཚོ་རྒན་ལགས་འགྲོ་ཡིན་ན་མ་རྒྱག་མ་རྒྱག་མ་རྒྱག་ལེར། ནི་ང་ཚོ་དེ་སྒྲ་གདངས་ཏོག་ཙམ་མི་འདྲ་ཨེ་འདྲ་ཨེ་འདྲ་སྐད་ནི་ཆགས་དེ་རེད། གཞན་པ་ཡོ། གཞན་པ་ཨེ་འདྲ་ག་ལ་བར། གཞན་པ་ཨེ་འདྲ་ཡོ། ད་ང་ལོ་ཆ་བཞག་ན་སློབ་གྲྭ་ལ་ཡོ། བོད་ཡིག་ཡང་བོད་ཡིག་ད་ཨོ་ཡག་བོད་ཡིག་ཨོ་ཡག་པོ་ནང་ཚུད་རེད་ཡོ། ད་ཡིག་གཟུགས་ནས་ཕྱིན་ཡོ། རྩོམ་འབྲི་སྟངས་ནས་ཕྱིན་ཡོ། ཚང་མ་ཨོ་ད་ཡོད་ཡིན་ནའི་ར། ནས་སྒྲ་གདངས་དེ་ཡང་ཏོག་ཙམ་མི་འདྲ་ར་ཆགས་བསྡད་ཤག་ཡོ། ད་ག་རང་ཤེས་ཡིན་ར། ནི་ད་སྒྲ་གདངས་དེ་ཨེ་འདྲ་ཡོད་ན་ནི་བྱས་དགེ་མི་འདུག་ག་ཅི་ལ་ང་རང་ཚོ་ཞིག་སྐད་ཁ་ཁ་བྱོས་ར་དེ་ངོས་ལ། ནི་ང་རོ་ཆ་བཞག་ན་ནི་སྐད་ག་ག་རྒྱག་ཡོད་ལ་ན། བོད་སྐད་ཡིན་ད་ཡིན་ར། པད་མ་བཀོད་པ་སྐད་ཆ་ས། ཧིན་དི། ཨིང་ལིཤ་ཨ་ནི་ཨ་ད་ང་དེ་ཀ་ ཀ་ན་ཌ་ཞིག་ང་དེ་ལ་འདི་དུས་དེ་ནས་ཀ་ན་ཌ་ཅིག་སྐད་ཡང་ཨོ་ཤེས་ཀྱི་ར། ད་མི་མཉམ་དུ་སྐད་ཆ་བཤད་ཐུབ་ཡ་དང་ཚང་མ་ཨེ་འདྲ་ཡོད། དེ་ཡང་ཨོ་ངས་རྒྱལ་གྱི་ཡོད། ངས་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ནི་ངེད་ཀྱི་གཟིགས་མོ་བ་གསར་པ་ཡིན་ན་ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་དབྱིན་སྐད་དུ་ཞུ་ན་སབ་སི་ཀ་རའིབ་བྱེད་རོགས་གནང་། ནི་གང་ཨ་ནི་དགའ་རྟགས་འདི་གང་མང་མང་བྱེད། ནི་རྗེས་མའི་བརྙན་ཐུང་ལ་གཟིགས་དགོས། ཚང་མ་ལ་བཱའི་བཱའི།